བདེ་མོ་བདེ་རྐྱང་ཡིན། འཚམ་པོ་ཡིན། ཨོ་ཡ། ད་དེ་ན་ནི་དེ་འདྲའི་གི་སྲོག་ཆགས་སུ་གཅིག་ཡོང་ཉེན་མི་འདུག་ད་རང་ཚོ་ཅིག་ལུང་པ་གཞན་དག་ལ་རྩེ་ག་རྒྱུགས་ཟེར་ཡ་བཟོ་འདྲ་ད་འདུག་སེ་ལབ་རྒྱག་པ་ཡིན་ཟེར། འདུག་སེ་ལབ་ཀྱི་ད་འདུག་སེ་བསྡད་བསྡད་དེ་བརྩམས་པ་འདྲ་ཡིན་ན། དེ་ནས་ཉི་མ་གཅིག་ལ་ད་ཁོ་གི་འདི་ཅིག་ངུས་ཀྱི་ད་རྒན་མོ་ཟེར་དགོས་ཀྱི་ཡོད་ན་འདྲ། མནའ་མ་འདི་རེད་འདུག་མི་འདུག་ཅིག་ལྟ་དགོས་ཀྱི་འདུག་བསམ་གྱི། ད་དགོང་དག་མར་ཉལ་ཚར་དུས་ཡང་ཅིག་ག་རེ་འདྲ་ཅིག་བྱེད་ཀྱི་འདུག་ཅིག་ལྟ་དགོས་བསམ་གྱི། ད་ཁོ་རྒྱབ་རྒྱབ་ལ་ད་འགྲོ་གི་འདུག་བསམ་པ་རེད་ཟེར། ཨ་ནི་མར་ཉལ། ཨོ་ཡ། ཉལ་ཚར་དུས་ད་དེ་ནམ་རྒྱུན་ལྟར་དུ་འགྲོ་གི་རེད་བ། ཁོས་ཀྱི་མནའ་མ་ཆུང་མ་དེ། ཨོ་ཡ། ཆུ་ཚོད་གཉིས་པ་དང་གསུམ་པ་ཡིན་ཡོང་ལ་འགྲོ་གི་རེད་བ། ད་ཏོག་ཙམ་ག་ལེ་ལངས་ཀྱི་ཕྱིན་སོང་ཟེར། ད་ནི་ཁོ་ཨོ་ཡ། རྒྱབ་ལོགས་ནས་རྒྱབ་ལོགས་ནས་ད་ཅིག་ག་ལེ་བལྟས་ཀྱི་ཕྱིན་པ་ཡིན་ཟེར། བལྟས་ཀྱི་འགྲོ་དུས་ཙམ་པ་ནས་ན་100%ཐམ་པ་གི་ད་ལུང་པ་དེ་ན་ཕྱིན་སོང་ཟེར། ལུང་པ་དེ་ན་འགྲོ་དུས་ད་སྲོག་ཆགས་སེམས་ཅན་ཐམས་ཅད་ཟ་གཏུབ། ད་འདུག་སེ་འདྲ་མི་འདྲ་བྱེད་ཀྱི་དེ་ནས་འདུག་སེ་བྱེད་བསྡད་ཀྱི་འདུག་ཟེར། ཨོ་ད་100%ཐམ་པ་ངེད་ཀྱི་རྒན་མོ་འདི་ད་ཅིག་སྲོག་ཆགས་མ་རུངས་པ་སུ་འདྲེ་འདྲ་ཅིག་ཡིན་ན། ད་ཅིག་དམ་སྲི་འདྲ་ཅིག་སུ་འདྲ་ཡིན་ན། ད་ཡང་ན་གཞི་བདག་ཡིན་ན། ཡང་ན་འདྲེ་ཡིན་ན། ད་ཅིག་ཡིན་ས་རེད་བཞག་ད་དེ་100%ཐམ་པ་རེད་བཞག་བསམ་གྱི་ཁོའི་སེམས་ནང་ལོགས་ནས་ཐག་གཅོད་བྱས་བཞག་པ་ཡིན་ཟེར། ད་ནི་ཁོ་མགྱོགས་པོ་མགྱོགས་པོ་ཚུར་སླེབས། ད་མགྱོགས་པོ་མགྱོགས་པོ་ཚུར་སླེབས། ད་ཉལ་བསྡད་པ་ཡིན་ཟེར། ཧ་གང་ཅི་མ་གོ་ཁ་བྱས་ཀྱི་ཏོག་ཙམ་ཉལ་བསྡད་པ་ཡིན་ཟེར། ཏོག་ཙམ་ཉལ་བསྡད་དེ་ཙམ་པ་འདྲ་ཡིན་ན། དེ་ནི་ད་ཁོ་ནམ་རྒྱུན་རྟ་ནོར་ལུག་གསུམ་འཚོ་སྐྱོང་བྱེད་ག་རི་མགོ་ལ་འགྲོ་མཁན་དེ་ཁོ་རེད་བ། བསྡད་མཁན་དེ་ད་ལྟ་བུ་མོ་དེ་རེད་བ། ད་ཉི་མ་གཅིག་ལ་བུ་མོ་དེ་གིས་ད་མོ་རི་ལ་ཅིག་འགྲོ་དགོས་ཀྱི་འདུག་ཟེར། རྟ་ནོར་ལུག་གསུམ་དེ་ཚོ་འདྲ་ཡང་བསྐྱར་སྐད་ཆ་དྲི་ཡོང་གི་འདུག་ཟེར། ཁོས་ག་གེ་ཅིག་མཐོང་མ་སོང་། ཁོས་གི་རྟ་ནོར་ལུག་གསུམ་སེམས་ཅན་ནི་སྔོན་མ་ནང་གི་བདེ་མོ་བདེ་རྐྱང་ཡིན། འཚམ་པོ་ཡིན། ཨོ་ཡ། ད་དེ་ན་ནི་དེ་འདྲའི་གི་སྲོག་ཆགས་སུ་གཅིག་ཡོང་ཉེན་མི་འདུག་ད་རང་ཚོ་ཅིག་ལུང་པ་གཞན་དག་ལ་རྩེ་ག་རྒྱུགས་ཟེར་ཡ་བཟོ་འདྲ་ད་འདུག་སེ་ལབ་རྒྱག་པ་ཡིན་ཟེར། འདུག་སེ་ལབ་ཀྱི་ད་འདུག་སེ་བསྡད་བསྡད་དེ་ཙམ་པ་འདྲ་ཡིན་ན། དེ་ནས་ཉི་མ་གཅིག་ལ་ད་ཁོ་གི་འདི་ཅིག་ངུས་ཀྱི་ད་རྒན་མོ་ཟེར་དགོས་ཀྱི་ཡོད་ན་འདྲ། མནའ་མ་འདི་རེད་འདུག་མི་འདུག་ཅིག་ལྟ་དགོས་ཀྱི་འདུག་བསམ་གྱི། ད་དགོང་དག་མར་ཉལ་ཚར་དུས་ཡང་ཅིག་ག་རེ་འདྲ་ཅིག་བྱེད་ཀྱི་འདུག་ཅིག་ལྟ་དགོས་བསམ་གྱི། ད་ཁོ་རྒྱབ་རྒྱབ་ལ་ད་འགྲོ་གི་འདུག་བསམ་པ་རེད་ཟེར། ཨ་ནི་མར་ཉལ། ཨོ་ཡ། ཉལ་ཚར་དུས་ད་དེ་ནམ་རྒྱུན་ལྟར་དུ་འགྲོ་གི་རེད་བ། ཁོས་ཀྱི་མནའ་མ་ཆུང་མ་དེ། ཨོ་ཡ། ཆུ་ཚོད་གཉིས་པ་དང་གསུམ་པ་ཡིན་ཡོང་ལ་འགྲོ་གི་རེད་བ། ད་ཏོག་ཙམ་ག་ལེ་ལངས་ཀྱི་ཕྱིན་སོང་ཟེར། ད་ནི་ཁོ་ཨོ་ཡ། རྒྱབ་ལོགས་ནས་རྒྱབ་ལོགས་ནས་ད་ཅིག་ག་ལེ་བལྟས་ཀྱི་ཕྱིན་པ་ཡིན་ཟེར། བལྟས་ཀྱི་འགྲོ་དུས་ཙམ་པ་ནས་ན་100%ཐམ་པ་གི་ད་ལུང་པ་དེ་ན་ཕྱིན་སོང་ཟེར། ལུང་པ་དེ་ན་འགྲོ་དུས་ད་སྲོག་ཆགས་སེམས་ཅན་ཐམས་ཅད་ཟ་གཏུབ། ད་འདུག་སེ་འདྲ་མི་འདྲ་བྱེད་ཀྱི་དེ་ནས་འདུག་སེ་བྱེད་བསྡད་ཀྱི་འདུག་ཟེར། ཨོ་ད་100%ཐམ་པ་ངེད་ཀྱི་རྒན་མོ་འདི་ད་ཅིག་སྲོག་ཆགས་མ་རུངས་པ་སུ་འདྲེ་འདྲ་ཅིག་ཡིན་ན། ད་ཅིག་དམ་སྲི་འདྲ་ཅིག་སུ་འདྲ་ཡིན་ན། ད་ཡང་ན་གཞི་བདག་ཡིན་ན། ཡང་ན་འདྲེ་ཡིན་ན། ད་ཅིག་ཡིན་ས་རེད་བཞག་ད་དེ་100%ཐམ་པ་རེད་བཞག་བསམ་གྱི་ཁོའི་སེམས་ནང་ལོགས་ནས་ཐག་གཅོད་བྱས་བཞག་པ་ཡིན་ཟེར། ད་ནི་ཁོ་མགྱོགས་པོ་མགྱོགས་པོ་ཚུར་སླེབས། ད་མགྱོགས་པོ་མགྱོགས་པོ་ཚུར་སླེབས། ད་ཉལ་བསྡད་པ་ཡིན་ཟེར། ཧ་གང་ཅི་མ་གོ་ཁ་བྱས་ཀྱི་ཏོག་ཙམ་ཉལ་བསྡད་པ་ཡིན་ཟེར། ཏོག་ཙམ་ཉལ་བསྡད་དེ་ཙམ་པ་འདྲ་ཡིན་ན། དེ་ནི་ད་ཁོ་ནམ་རྒྱུན་རྟ་ནོར་ལུག་གསུམ་འཚོ་སྐྱོང་བྱེད་ག་རི་མགོ་ལ་འགྲོ་མཁན་དེ་ཁོ་རེད་བ། བསྡད་མཁན་དེ་ད་ལྟ་བུ་མོ་དེ་རེད་བ། ད་ཉི་མ་གཅིག་ལ་བུ་མོ་དེ་གིས་ད་མོ་རི་ལ་ཅིག་འགྲོ་དགོས་ཀྱི་འདུག་ཟེར། རྟ་ནོར་ལུག་གསུམ་དེ་ཚོ་ཅིག་མཚོ་ལ་ཅིག་འགྲོ། དེ་རིང་ཁྱོད་ཅིག་སྡོད་ཤོག་ཟེར་ཟེར། ཨོ་ཡ་ཟེར། ད་ཁོ་བསྡད་བསྡད་པ་ཡིན་ཟེར། ཁོ་བསྡད་དུས་ཙམ་པ་ནི་ད་གང་ཅིག་བློ་བདེ་པོ་དེ་འདྲ་བྱུང་མ་སོང་ཟེར། ད་100%ཐམ་པ་གི་ངེད་ཀྱིས་ད་ཅིག་ང་ཚོ་མ་གཏོགས་ང་ཟ་ས་རེད་བཞག་ངའི་སེམས་ཅན་དེ་ཚོ་འདི་ཟ་འགྲོ་ས་རེད་བཞག་ད་འདི་ནས་ཕར་ལུང་པ་ཕར་ཕྱོགས་དུ་བ་ཅིག་ལ་ད་ཅིག་བླ་མ་སྔོན་མ་ནས་བླ་མ་ཡག་པོ་ཡོད་རེད་ཟེར་ཡ་ཅིག་ཁོས་གོ་བསྡད་པ་ཡིན་ཟེར། ད་ཐ་བ་བླ་མ་དེ་མདུན་དུ་འགྲོ་ནས་ཅིག་ལ་ད་དེ་འདྲ་ཡག་ཤོད་གི་འདུག་བསམ་པ་ཡིན་ཟེར། ཨ་ནི་བུ་མོ་དེ་ཡར་འགྲོ་ཚར་ཚུན་མ་ནས་རྟ་ནོར་ལུག་གསུམ་དེ་ཚོ་རི་ལ་ཡར་འཚོ་ད་མོ་ཕྱིན་པ་རེད་བ། ཉི་མ་གཅིག་དེ། ད་ནི་ཁོ་ད་ནི་སྟག་ཅིག་ཡོད་ཟེར། སྟག་དེ་བཟུང་བསྡད་ན་ད་ནི་ཏོག་ཙམ་ཕར་ཕྱིན་པ་ཡིན་ཟེར། བླ་མ་དེ་མདུན་ན། བླ་མ་དེ་མདུན་ན་འགྲོ་དུས་ཨོ་བླ་མ་དེ་ལ་ཏོག་ཙམ་ཡར་ཅིག་ཞུས་པ་ཡིན་ཟེར། བླ་མ་དེ་ལ་ཡར་ཅིག་ཞུས་ཡོང་དུས་ཙམ་པ་འདྲ་ཡིན་ན། ད་བླ་མ་དེ་གིས་མར་ག་འདྲ་ཅིག་གསུངས་བཞག་ཟེར་ན། ཨོ་ད་100%ཐམ་པ་དེ་ན་ལུང་པ་དེའི་ནང་ལོགས་ལ་སྔོན་མ་དེ་ནི་འབྲོག་སྡེ་ཆེན་པོ་ཅིག་ཡོད་རེད་ཟེར། འབྲོག་སྡེ་ཆེན་པོ་ཅིག་ཡོད་དུས། དེ་ནི་ཧ་ཅང་གི་རྟ་ནོར་ལུག་གསུམ་སེམས་ཅན་མང་པོ་ཡོད་པ། ད་འབྲོག་པའི་གི་འཚོ་བ་རོལ་ས་རེད་ཟེར། སོ་སོ་བསྡད་ས་དེ། དེ་ནས་བྱས་ཅིག་དེ་ན་ཅིག་གཞི་བདག་ཟེར་དགོས་ཀྱི་ཡོད་ན་འདྲ། ད་མ་རུངས་པ་ཆེན་པོ་ཅིག་སླེབས་ནས། དེ་ནས་དེ་གི་ཅིག་ཡུལ་དེ་ཚོ་ལ་བཀྲ་མི་ཤིས་པ། དེ་ནས་ཅིག་ནད་མུ་གེ་མང་པོ་བྱུང་ཡ། ད་སེམས་ཅན་དེ་ཚོ་ལ་གནོད་འཚེ་བཏང་། རྟ་ནོར་ལུག་གསུམ་དེ་ཚོ་ད་རྦད་དེ་གནོད་འཚེ་བཏང་ནས། དེ་ནས་ལུང་པ་དེ་གི་ནང་གི་འབྲོག་སྡེ་དེ་ཚོ་བསྡད་མ་ཆོག་པ་ཅིག་ལུང་པ་གཞན་དག་ལ་གནས་སྤོ་སོང་པ་རེད་ཟེར། འོ་ད་ད་ལྟ་སོ་སོ་ལབ་ཡ་དེ་གི་འདྲེ་ཟེར་དགོས་ཡོད་ན་འདྲ། གཞི་བདག་མ་རུངས་པ་དེ་དེ་རེད་ཟེར། འོ་ཡ་ད་དེ་འདྲ་ཡིན་ན་དེ་ནས་ཅིག་སྤྱིར་བཏང་ནས་བླ་མ་ལས་སླ་པོ་གི་བླ་མཁྱེན་མཁན་དེ་སྔ་འོ་ཡ་ད་དམ་ལ་བཏགས་ཐུབ་མཁན་དེ་འདྲས་ཡོད་མ་རེད་ཟེར། དེ་ནས་ཁྱོད་མགྱོགས་པོ་མགྱོགས་པོ་ཕར་སོང་མ་གཏོགས། དེ་ནས་ང་རང་གཉིས་ཆ་ལོག་དེ་དེ་ནས་ཅིག་འདྲེ་དེ་གི་མ་དམ་ལ་བཏགས་ཟེར་དགོས་ཀྱི་ཡོད་ན་འདྲ། དེ་ནས་ཅིག་ཟ་ཡག་གི་ཉེན་ཁ་ཡོད་རེད་ཟེར། གལ་སྲིད་ བུ་མོ་དེ་གིས་ཤེས་པའི་བཟོ་འདྲ། ཁྱོད་འདི་ན་བྱིན་པ་ཡིན་ན་100%ད་ཁྱོད་ཀྱི་སྲོག་ལ་ཉེན་ཁ་ཡོད་རེད་ཟེར། ད་དེ་འདྲས་ཀྱི་གསུངས་གནང་གི་འདུག་ཟེར། དེ་ནས་ཁྱོད་འདི་ནས་ཕར་འགྲོ་དུས་དེ་ནས། ཨོ་ཡ། ད་དེ་འདྲས་ཀྱི་ལབ་ཤོག་ཟེར་ཟེར། དེ་ནས་ཁྱོད་ལ་ད་ད་ལྟ་དེ་གི་ལུང་པ་ཚུར་ཕྱོགས་དེ་ན་ལ་ད་དེ་གི་སྡེ་བ་ཁ་ཤས་ཅིག་ཡོད་རེད་བ། སྡེ་ཁ་ཤས་ཅིག་ཡོད་རེད་བ། སྡེ་བ་ཁ་ཤས་དེ་གི་ད་གྲོང་ཚོ་དེ་ན་ལ་དེ་ནས་རྡོ་དཀར་པོ་དེ་འདྲས་ཀྱི་ཨོ་ཡ་མང་པོ་ཅིག་བསྐོར་སོང་ཟེར། དེ་ནས་ད་དུང་ཅིག་སྲུང་སྐུད་ཟེར་ཡ་ཅིག་སྲུང་མདུད་བཏགས་ཡ་ཡོད་རེད་བ། སྲུང་མདུད་ཁ་ཤས་ཅིག་བསྐོར་སོང་ཟེར། ད་ལུང་པ་དུས་མ་འབྱོར་དེ་ན་བཏགས་ཤོག་ཟེར། དེ་ནས་ཁྱོད་ཅི་དང་སྔོན་མ་ནང་ཡིག་དུག་སུ་རྡོ་རྡོ་དུ་ཁྱོད་ཀྱི་རྟ་ནོར་ལུག་གསུམ་སེམས་ཅན་ད་ཁྱོད་ལ་ཅི་དང་གནོད་འཚེ་གཏོང་མདོག་ཁ་པོ་མ་རེད། ཁྱེད་གཉིས་ཀྱི་ཆ་ནས་བཟའ་ཚང་ཡིན་པ། མོ་རང་གི་ཁྱོད་ལ་གནོད་འཚེ་གཏོང་མདོག་ཁ་པོ་མ་རེད། ད་ལུང་པ་དེ་ན་ཡང་ཅིག་ཨོ་ཡ་སེམས་ཅན་མང་པོ་ཟ་སྟབས་ད་དུག་སུ་ཅིག་བཀྲ་མི་ཤིས་པ་ཆགས་བསྡད་དུས་ཁོང་གི་དེ་ནས་རྡོ་དཀར་པོ་མང་པོ་དང་དེ་ནས་སྲུང་སྐུད་དེ་ཚོ་ད་དེ་ན་ཕར་སྤྲོད་ཤོག་ཟེར། ལུང་པ་དེའི་མི་དེ་ཚོ་ལ་སྤྲོད་ཤོག་ཟེར་ནི་ཁོ་ལ་དུག་སུ་བླ་མ་དེ་དུག་སུ་མར་བསྐུར་སོང་ཟེར། ཁོ་གི་བླ་མ་དེ་གི་གསུངས་པ་ནང་བཞིན་ད་རྡོ་དཀར་པོ་མང་པོ་དང་དེ་ནས་དེ་གི་སྲུང་མདུད་དེ་ཚོ་ཁྱེར་ནས་ད་དེ་གི་ནམ་རྒྱུན་ཨོ་ཡ། དེ་གི་ད་མ་ཚད་དེ་ན་ད་འབྲོག་སྡེ་ཆེན་པོ་ཅིག་ཡོད་རེད་ཟེར། ད་དེ་ཚོ་གི་སྡེ་པ་དེ་ཚོ་ལ་སྤྲད་ནས་ད་ཁྱོད་ཚོ་གི་དེ་ནས་རྡོ་དཀར་པོ་དེ་ཚོ་རྟ་ནོར་ལུག་གསུམ་བཏགས་ས་གི་ནོར་གི་ལྷས་གི་ནང་ག་ས་ག་གཏོར། དེ་ནས་སྲུང་མདུད་དེ་ཚོ་སོ་སོ་གི་སྦྲ་ཡོད་རེད་བ། སྦྲ་གི་དེ་ནས་སྒོ་དང་དེ་ཚོ་འཁྲིས་ལ་བཏགས། ག་ས་ག་ལ་བཏགས། དུག་སུ་ཅིག་ཤོད། ད་སྤྱིར་བཏང་དེ་ནས་ད་ལྟ་དེ་གི་ད་གཅན་གཟན་འདྲ་མ་རུངས་པ་དེ་གི་གནོད་བྱེད་ཐུབ་གི་མ་རེད་ཟེར། ད་དུག་སུ་བླ་མ་གིས་བསྐུར་སོང་ཟེར། ཁོས་དུག་སུ་མར་སྤྲད་པ་ཡིན་ཟེར། ད་ནི་ཁོ་མགྱོགས་པོ་མགྱོགས་པོ་བྱས་ཀྱི་ད་ཕར་ནང་ལ་ཕྱིན་པ་ཡིན་ཟེར། ཕར་ནང་ལ་འགྲོ་ཚར་དུས་ཙམ་པ་འདྲ་ཡིན་ན་དེ་ནི་ད་ལྟ་བུ་མོ་དེ་ད་རི་ལ་ཕྱིན་ཚར་བ་རེད་བ། དེ་ནི་མར་སླེབས་མི་འདུག་ཟེར། དེ་ནི་ཁོ་ད་ཅིག་ཧ་གང་ཅིག་མི་གོ་ག་བྱས་ཀྱི་ད་དུ་བ་ག་ཅིག་ག་ཅིག་ལས་སོང་ཡོད་འདོན་འདོན་འདྲ་མ་བྱས་པ་བྱས་ད་དུག་སུ་བསྡད་བསྡད་པ་ཡིན་ཟེར། དུག་སུ་བསྡད་བསྡད་དུས་ཙམ་པ་འདྲ་ཡིན་ན་ད་ཁོ། ཨོ་ཡ། དེ་ནི་ད་མར་སླེབས་སོང་ཟེར། བུ་མོ་དེ་མར་སླེབས་ཀྱི། ད་ནི་དེ་ནང་མོ་རང་ཅག་ད་དུག་སུ་ཁོས་ད་ལུང་པ་ཕ་ཇོ་དེ་གིས་ད་སྡེ་པ་དེ་ཚོ་ལ་ད་དུག་སུ་སྲུང་མདུད་དང་དེ་ནི་བླ་མ་གིས་དུག་སུ་བྱས་ཀྱི་ཡོད་རེད་བ། དེ་གི་རྡོ་དཀར་པོ་ག་ས་ག་གཏོར་གྱི་ཡོད་རེད་བ། ད་དུག་སུ་གཏོར་ཏེ་ད་ཅིག་དོ་དགོང་སྤྱིར་བཏང་ལུང་པ་གཞན་དག་གི་སེམས་ཅན་དེ་ཚོ་སྤྱིར་བཏང་གསོད་ཐུབ་ས་ཡོད་མ་རེད། ད་ག་འདྲས་བྱས་སོང་ཅིག་ལྟ་དགོས་བསམ་གྱི་དོ་དགོང་ཁོས་དུག་སུ་བལྟས་བསྡད་པ་ཡིན་ཟེར། བལྟས་བསྡད་དུས་ཙམ་པ་འདྲ་ཡིན་ན་དེ་ནི་དེ་གི་ད། ཨོ་ཡ། དེ་ནི་རང་ཅག་དུག་སུ་ཕྱིན་སོང་ཟེར། རང་ཅག་དུག་སུ་ཕྱིན་འགྲོ་དུས་ཙམ་པ་འདྲ་ཡིན་ན་ད་ཁོ་ཅིག་རྒྱབ་ལ་ཡང་འགྲོ་ཕོད་ཀྱི་ཡོད་ས་མ་རེད། ནམ་རྒྱུན་དེ་ག་བ་ཕྱིན་ན་དུག་སུ་ཕྱིན་ན་དེ་མཐོང་འགྲོ་གི་རེད་བ། ཅིག་ཕར་ཚུར་དེ་འགྲོ་དུས་དེ་ནས་ཕར་ཕྱིན་སོང་ཟེར། ལུང་པ་ཕ་ཇོ་དེ་སྔོན་མ་ནང་བཞིན་ད་ཁོ་ཚོས་བསྡད་བསྡད་ཅིག་ད་དོ་དགོང་ཅིག་སྤྱིར་བཏང་བྱས་ན་ཅིག་སོ་ ཏོ་བཏབ་ཐུབ་མདོག་ཁ་པོ་མ་རེད། ད་ག་འདྲས་རྣམ་འགྱུར་ག་འདྲས་བྱས་འདུག་ཚུར་ཡོང་དུས་ག་འདྲས་བྱས་འདུག་ལྟ་དགོས་བསམ་གྱི་ད་ཁོ་དུག་སུ་བསྡད་བསྡད་པ་ཡིན་ཟེར། ད་ནི་དུག་སུ་བསྡད་བསྡད་དུས་ཙམ་པ་འདྲ་ཡིན་ན་ད་ཁོ་ད་ནི་ཅིག་གཉིད་དུ་ཁུག་ཡོད་འདོད་འདོད་བྱས་ཀྱི་ད་དུག་སུ་བསྡད་བསྡད་པ་ཡིན། གང་འཚམ་བྱས་ནས་ད་ནམ་མ་ལངས་སྔོན་ལ་ཚུར་སླེབས་སོང་ཟེར། ཚུར་སླེབས་ཚར་དུས་ཙམ་པ་ཧ་ཅང་གི་རླུང་ཆེན་པོ་ཅིག་ལངས་ཀྱི་བསམ་བསམ་འདྲ་བོ་ཅིག་ད་དེ་འདྲ་བྱས་ཀྱི་ཟེར། ད་ཁོ་གི་དུག་སུ་ཅིག་མིག་གིས་ད་མཐོང་མ་མཐོང་འདྲ་བྱས་ཀྱི་དུག་སུ་མར་བལྟས་བསྡད་དུས། ཨོ་ཡ། ཧ་ཅང་གི་དེ་ནི་མ་རུངས་པ། གཞི་བདག་མ་རུངས་པ། དེ་ནི་ཅིག་ཧ་ཅང་གི་ལྟ་ནི་མི་ཕོད་པ། དེ་ནི་ཅིག་སྐྲ་དེ་ཚོ་ཆ་ཚང་དཀར་པོ་ཆགས་བསྡད་འཇོག་ཨོ་ཡ། མིག་དེ་ཚོ་ཧ་ཅང་གི་ཆེན་པོ་ཡོད་བསྡད་འཇོག་ཨོ་ཡ། ཁ་གི་ནང་ལོགས་ནས་དེ་ནི་ཅིག་མཆེ་བ། དེ་ནི་སོ་མཆེ་བ་བཅས་བསྡད་འཇོག་ད་དེ་འདྲའི་ཅིག་ཧ་ཅང་གི་ལྟ་མ་ཕོད་པ་གི་རྣམ་པ་ཅིག་འདུག་ཟེར། ད་ག་ས་གང་དུ་བ་ལ་ཁྲག་འདྲ་རྐྱང་རྐྱང་འགོས་བསྡད་བཞག་ཟེར། ཨོ་ཡ། ཁ་གི་གཡས་གཡོན་དེ་ཚོ་ག་ས་ག་ལ་ཁྲག་འདྲ་རྐྱང་རྐྱང་འགོས་བཞག་དེ་ནི་ཡིན་ན་ཡང་ད་སྔོན་མ་ནང་བཞིན་མི་འདུག་ཟེར། རླུང་སྤྲོ་ཁོང་ཁྲོ་ཤུགས་ཀྱིས་ལངས་ཀྱི་བསམ་བསམ་འདྲ་དེ་ཉིན་མོ་དུག་སུ་རྣམ་པ་བསྟན་གྱི་ཚུར་སླེབས་བཞག་ཟེར། ཨོ་ཡ། ད་100%་ཁོ་གི་དོ་དགོང་ད་སྤྱིར་བཏང་སྲོག་ཆགས་སེམས་ཅན་དེ་ཚོ་ད་ཕ་ཇོ་གི་འབྲོག་པ་གི་སེམས་ཅན་ཡོད་རོགས་དེ་ཚོ་སྤྱིར་བཏང་ཟས་ཐབས་ཡོད་ས་མ་རེད། ཡང་བསམ་བསམ་འདྲ་གི་རྣམ་པ་ཅིག་དེ་འདྲའི་ད་ཅིག་ལས་ཀ་ཅིག་མ་འདྲ་བ་དེ་འདྲའི་གི་རྣམ་པ་ཅིག་འདུག་ཟེར། ཨོ་ཡ། ད་ཁོ་དེ་དུས་སུ་ཧ་གང་ཅིག་མ་གོ་བའི་དེ་དུས་སུ་ཉལ་བསྡད་པ་ཡིན་ཟེར། ད་རང་ཅག་ཁུལ་གི་རམ་དུ་དེ་ནས་མར་ཉལ་སོང་ཟེར། ད་ཁོ་ནི་ཅིག་ཞེ་དྲག་སྐོར་ཆོག་ཅིག་དུས་སུ་བྱས་སོང་། དེ་ནི་ཡིན་ན་ཡང་ཐབས་ཤེས་མེད་པ། ད་ཁོས་ཧ་གང་ཅིག་མི་གོ་ཁ་མདོག་མདོག་བྱས་ཀྱི་ད་དུས་སུ་ཞོགས་ཀས་ཡར་ལངས་ཡོང་དུས་ནི་ག་གེ་ཅིག་མི་འདུག་ཟེར། སྔོན་མ་ནང་བཞིན་གི་ད་མཛེས་མ་དེ་དུས་སུ་ཆགས་བསྡད་ཡ་ཟེར། ཨོ་ཡ། ད་ཁོ་དུས་སུ་བྱས་ཀྱི་ཨ་ནི་དུས་སུ་བསྡད་བསྡད་པ་ཡིན་ཟེར། བསྡད་བསྡད་དུས་ཙམ་པ་འདྲ་ཡིན་ན་ད་བུ་མོ་དེ་དེ་ནས་བཟུང་སྟེ་རྟ་ནོར་ལུག་གསུམ་སེམས་ཅན་ད་ཁོའི་ནམ་རྒྱུན་ཁོ་འགྲོ་གི་ཡོད་རེད་བ། ད་མོ་འགྲོ་དགོས་ཟེར་གི་འདུག་ཟེར། མོ་འགྲོ་དགོས་ཟེར་ཡོང་དུས་ཙམ་པ་མོ་ ཅིག་བཏང་གི་ཡོད་ས་རེད། མོ་བཏང་བཞག་དུས་ཙམ་པ་འདྲ་ཡིན་ན་ཁོས་འདུག་སེ་བལྟས་བསྡད་དུས་ཁོས་གི་ཅིག་ནམ་རྒྱུན་སེམས་ཅན་མང་པོ་ཡོད་ས་རེད། ཁོ་ལ་སེམས་ཅན་མང་པོ་ཡོད་དེ་སེམས་ཅན་དེ་ཏོག་ཙམ་ཉུང་རུ་ཕྱིན་ཤག་བསམ་བསམ་འདྲ་བོ་ཅིག་འོ་ཡ་རྟ་དེ་ཚོ་ཉུང་རུ་ཕྱིན་ཤག་བསམ་བསམ་འདྲ་བོ་ཅིག་དེ་ནས་ཅིག་རྟ་ནོར་ལུག་གསུམ་དེ་ཚོ་ཉུང་རུ་ཉུང་རུ་འགྲོ་གི་ཡོད་པའི་ཚོར་སྣང་ཅིག་འདུག་ཟེར། ད་ཁོའི་སེམས་ནང་ཚོར་སྣང་ག་འདྲ་ཅིག་འཁོར་ཡ་ཟེར་ན། ད་100%ལུང་པ་ཕ་ཇོ་དེ་ན་ལ་ད་འགྲོ་གི་ཡོད་ས་མ་རེད་ཡ་ཟེར། ད་ཁོས་གི་རྟ་ནོར་ལུག་གསུམ་དེ་ཚོ་100%འདི་གི་ཟ་འགྲོ་གི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་ད་འདུག་སེ་ཚོར་སྣང་ཅིག་སླེབས་སོང་ཨང་ཟེར། འོ་ཡ་དེ་ནས་ཅིག་དགོང་དག་ཉལ་བསྡད་དུས་ཙམ་པ་དེ་ནས་ཅིག་འགྲོ་བ་དགོས་གི་མི་འདུག་ཟེར། ད་སྔོན་མ་འདྲ་ཡིན་ན་ལམ་གྱི་མཚན་མོ་ད་ལུང་པ་ཕ་ཇོ་དེ་འབྲོག་པའི་གི་འོ་ཡ་མཚེར་ས་དེ་ན་ལ་འགྲོ་གི་རེད་བ། ད་འདུག་སེ་འགྲོ་གི་མི་འདུག་ཟེར། ཉལ་བསྡད་ཀྱི་འདུག་ཟེར། འོ་ཡ་ད་ཉི་མའི་སྒང་དུ་བ་ལ་ཁོས་གི་ཅིག་རྟ་ནོར་ལུག་གསུམ་དེ་ཚོ་མར་ཉུང་རུ་ཉུང་རུ་འགྲོ་གི་ཡོད་པའི་ཚོར་སྣང་ཅིག་འདུག་ད་ཁོ་ཧ་ཅང་གི་སེམས་ནང་ལོགས་ལ་དངངས་སྐྲག་ཆེན་པོ་ཅིག་དང་ད་ཅིག་མ་བདེ་བ་ཞིག་ཆགས་ཡོད་ས་རེད། འོ་དང་པོ་འདྲ་ཡིན་ན་ཁོ་ད་དེ་ན་ཅིག་ཁོ་གི་ཕ་ཡུལ་དེ་ན་ལ་རྩྭ་ཟས་ཟས་སམ་ཟེར་ཡ་བཟོ་འདྲ་ད་འདུག་སེ་ཅིག་ལུང་པ་ལ་བཀྲ་མི་ཤིས་པ། དེ་ནས་ཅིག་ཨེ་འདྲས་ཀྱི་འོ་ཡ་ནོར་གྱི་རྩྭ་དེ་ཚོ་ཡག་པོ་མ་སྐྱེས་པ། དེ་ནས་ཅིག་དགུན་ཁ་ཆར་པ་གངས་ཆེན་པོ་བབས་ནས་ཁོ་འདུག་སེ་ཅིག་རྟ་ནོར་ལུག་གསུམ་སེམས་ཅན་གྱི་ཆེད་དུ་དེ་ཡོང་བ་རེད་བ། ད་ཁོས་གི་མར་ཉུང་འགྲོ་གི་འདུག་ད་ཁོ་100%མེ་སྤུག་ས་རེད་བསམ་བསམ་འདྲ་ཅིག་ཁོ་འདུག་སེ་ཆགས་པ་རེད། ད་ཚུར་ཅིག་ཚུར་ཐག་ཉེ་བ་ཡིན་ན་ཁོ་ཡང་ཅིག་མར་གཏུབ་ཡ་དང་གསོད་ཡ་དང་ཉེན་ཁ་ཆེན་པོ་ཅིག་འདུག་ད་100%ད་སྔོན་མ་ནང་བཞིན་བྱས་རྗེས་ཡང་བསྐྱར་གྱི་བླ་མ་གི་མདུན་ན་མར་ཅིག་འགྲོ་དགོས་འདུག་བསམ་པ་ཡིན་ཟེར། བླ་མ་གི་མདུན་ན་མར་ཅིག་འགྲོ་དགོས་འདུག་བསམ་པ་ཡིན་ཟེར། དེ་ནས་བླ་མ་གི་མདུན་ན་མར་འགྲོ་དགོས་འདུག་བསམ་གྱིས་ད་ཁོ་ཅིག་ཕྱིན་པ་ཡིན་ཟེར། ཅིག་འགྲོ་དུས་ཙམ་པ་འདྲ་ཡིན་ན་དེ་ནས་བླ་མ་འདི་ལ་ད་འདུག་སེ་ཡར་ཞུས་པ་ཡིན་ཟེར། ད་ཁྱེད་ཀྱི་སྔོན་མ་གི་གསུང་འདི་དང་དེ་ནས་ཅིག་མདོས་དཀར་པོ་དེ་ཚོ་འདི་མར་ཚ་གི་འབྲོག་སྡེ་དེ་ནང་ལ་སྤྲད་པ་ཡིན། ད་དེ་ནས་བཟུང་སྟེ་འབྲོག་སྡེ་དེ་ཚོ་གིས་སེམས་ཅན་ལ་གནོད་པ་བྱེད་ཀྱི་མི་འདུག་ད་ཁོས་གི་སེམས་ཅན་ལ་གནོད་པ་རྐྱང་རྐྱང་བྱས་ནས་ད་ཁོས་གི་སེམས་ཅན་འོ་ཡ་དེ་ཚོ་འབྲོག་པའི་གི་སེམས་ཅན་ཡོད་རེད་བ། ད་དེ་ཚོ་ཆ་ཚང་མར་ཉུང་རུ་འགྲོ་གི་འདུག་ད་ཐབས་ཤེས་ག་རེ་ཡོད་རེད་ཟེར་ཡ་བཟོ་འདྲ་ད་ཁོ་གིས་ཡ་འདུག་སེ་ཞུས་པ་ཡིན་ཟེར། དུས་སྐབས་སུ་འདྲ་ཡིན་ན་དེ་ནི་ཐབས་ཤེས་ད་གཅིག་ལས་ཡོད་མ་རེད་ཟེར། འོ་ཡ་ད་ནི་ཁྱོད་ཕར་འགྲོ་ནི་རྐང་གཅིག་ཧ་མི་གོ་མདོག་མདོག་བྱེད་ཤོག་ཟེར། ཧ་མི་གོ་མདོག་མདོག་བྱས་ནི་དེ་ནི་ཉི་མ་གཅིག་ལ་དེ་ནི་འདྲེ་མོ་དེ་དམ་ལ་བཏགས་ས་གི་ད་དེ་ནི་ཡར་ལུང་པ་ཡང་གཅིག་བླ་མ་ལ་མདུན་ན་ཕར་འགྲོ་ས་གི་ལུང་པ་ཅིག་ཡོད་ས་རེད། དེ་ན་ཕ་བོང་ཆེན་པོ་ཨ་བོང་ཆེན་པོ་ཞིག་ཡོད་རེད་ཟེར། ཨ་བོང་ཆེན་པོ་ཨ་བོང་ཆེན་པོ་ཕ་བོང་ཆེན་པོ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་འདྲེ་མོ་ཅིག་དེ་གཅིག་ཁྲིད་ཐུབ་པ་ཡིན་ན་དེའི་ནང་ལོགས་ལ་ད་100%དེ་ནི་དམ་ལ་བཏགས་ཡ་ཡོད་རེད། དེ་མིན་ན་དམ་ལ་བཏགས་ཡ་ད་ཐབས་ཤེས་གང་ཅིག་ཁོང་ལ་ཡོད་མ་རེད་དུ་གསུངས་སོང་ཟེར། འོ་ད་ཁོ་དེ་སེམས་ཁྲལ་མེད། ད་ཅིག་གི་ཆ་ནས་ཁོས་གི་ནམ་རྒྱུན་ཁ་ལ་ཡག་པོ་ཉན་གི་རེད། ཁོ་གཉིས་བཟའ་ཚང་རེད། འོ་ཡ་དེ་ནི་དེ་ཁོས་དེ་ན་ཁྲིད་ཐུབ་པ་བྱས་ཡོང་གོ་ཟེར། ཆུ་ཚོད་དུས་ཚོད་ཉི་མ་ཏག་ཏག་བླ་མ་དེའི་དུས་ན་ཁྲིད་ཤོག་ཟེར་ཡ་བཟོ་འདྲ་ཅིག་ལབ་པ་ཡིན་ཟེར། འོ་ཡ་དེ་ད་100%ཁྱེད་འདི་ད་དམ་ལ་བཏགས་ཡོང་གོ་འདུག་ད་འདུག་སེ་བསམ་གྱིས་ད་ཕར་འདུག་སེ་ཕྱིན་པ་ཡིན་ཟེར། འདུག་སེ་འགྲོ་དུས་ཙམ་པ་འདྲ་ཡིན་ན་ད་ནི་ཁོས་གི་ཅིག་རྣམ་འགྱུར་དེ་ཚོ་གང་ཅིག་འགྱུར་ཡོད་མ་རེད་བ། ད་ནི་ཅིག་ད་ལྟ་དེ་ལ་ཕར་ངོ་དགའ་བྱེད་བརྩེ་དུང་ཡོད་མདོག་མདོག་བྱེད། ད་ཁོས་གི་ཅིག་བྱམས་པོ་བྱེད་གི་ཡོད་མདོག་མདོག་བྱེད། ད་གང་ཅིག་ཧ་གོ་མེད་མདོག་མདོག་བྱེད་འདུག་སེ་བསྡད་བསྡད་པ་ཡིན་ཟེར། བསྡད་བསྡད་དུས་ཙམ་པ་འདྲ་ཡིན་ན་འོ་ཡ་ད་ཉི་མ་གཅིག་ལ་ཁོས་སྐད་ཆ་ག་འདྲ་ཅིག་བཤད་འདུག་ཟེར་ན། འོ་ད་ངེད་གཉིས་དེ་རིང་འདི་ནས་ཡར་ཅིག་འོ་ཡ་བྲག་ཕུག་ཅིག་འདི་ནས་ཡར་ལུང་པ་ཕུག་དེ་ན་ཡོད་རེད། ད་དེ་ན་ཅིག་འགྲོ་ཟེར། དེ་ན་ཅིག་དེ་རིང་འགྲོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན། འདི་ནས་ཕ་ཇོ་དེ་བླ་མ་ཅིག་ཡོད་རེད་ཟེར་གི་འདུག་བླ་མ་དེ་ད་དུ་བ་ཚུར་ཡོང་། ད་དུ་བ་ཅིག་ལ་ཅིག་སྲོག་ཆགས་འདྲ་ཅིག་མ་རུངས་པ། སེམས་ཅན་མ་རུངས་པ། སྲོག་གཅན་གཟན་མ་རུངས་པ་ཅིག་དུ་བ་ཅིག་ལ་ཚུར་རྟག་པ་རེ་ཞིག་བོར་འགྲོ་གི་འདུག་བླ་མ་དེ་གིས་དེ་ནས་དུ་བ་ཚུར་འབྲོག་པ་གི་འབྲོག་སྡེ་དེ་ཚོ་གི་ཚུར་གདན་མ་གཞི་ནས་ཅིག་ལུང་པ་དེ་སྔོན་མ་ནས་བཀྲ་ཤིས་པ་དོན་འགྲུབ་པ་འོ་ཡི་དེ་འདྲའི་གི་ཡག་པོ་གང་ཡིན་ས་མ་རེད་ཅག་ད་དུ་བ་ཅིག་ལ་སོང་ཡོང་གི་ཡོད་ས་རེད། ད་ངེད་གཉིས་དུ་བ་ཅིག་ལ་ཅིག་འོ་ཡ་འགྲོ། ད་བླ་མ་དེ་དུ་བ་ཡོང་དུས་ཙམ་པ་སྤྱིར་བཏང་ད་ཅིག་ཡག་པོ་ཡོད་མ་རེད་ཟེར་ཡ་བཟོ་འདྲ་ཁོས་འདུག་སེ་ཅིག་ལབ་པ་ཡིན་ཟེར། དེ་ནས་ཧོབ་ཏུ་ཁ་ད་དེ་སྐད་ཆ་དེ་གོ་དུས་ད་དངངས་སྐྲག་འདྲ་བྱས་སོང་ཟེར། འོ་ད་དེ་ཡག་པོ་ཞིག་ལབ་སོང་རང་གི། འོ་ད་བླ་མ་དང་ནམ་རྒྱུན་ཨེ་འདྲས་ལ་ཞེ་པོ་དགའ་པོ་ཡོད་ས་མ་རེད་དེ། འོ་ད་ནི་ད་ན་ཅིག་འགྲོ། ད་བླ་མ་དེ་མཐོང་དུས་ཙམ་པ་ནི་མོ་ཅིག་བྱེད་ཀྱི་འདུག་ཡག་པོ་ཡོད་མ་རེད། ད་གང་ལྟར་ཁྱོད་ཀྱིས་མི་མཐོང་ས་དུ་བ་ཅིག་ལ་ཡ་འདི་ནས་ཡ་བྲག་ཁུང་ནང་དུ་བ་ཅིག་འགྲོ་ཅིག་ད་ང་གཉིས་བསྡད་བསྡད་ཟེར་ཁོས་ལབ་དུས་ཡོད་ཟེར་གྱི་འདུག་ཟེར། འོ་ད་དེ་ནས་ཡ། ཁོང་གཉིས་ད་དེ་ནས་ཡར་ད་བླ་མ་གིས་གསུངས་པ་ནང་བཞིན་བྲག་ཕུག་འདྲ་བོ་ཅིག་ཡོད་ས་རེད་ཡ། དོང་རིམ་པ་དགུ་ཟེར་ཡ་གི་བྲག་ཕུག་ཅིག་ཡོད་རེད། ད་དེའི་ནང་ཁྲིད་ཤོག་ཟེར་བཟོ་འདྲ་གསུང་གི་འདུག་ཟེར། ད་ཁོ་གི་ཉི་མ་ཆུ་ཚོད་དུས་ཚོད་ཏག་ཏག་བྱས་ཀྱི་ད་དེ་ནང་ཕྱིན། ད་དེ་ན་བསྡད་པ་ཡིན་ཟེར། ད་གང་འཚམ་ཅིག་ནས་ད་ནི་བླ་མ་དེ་དེ་ན་འོ་ཡ་ད་དེ་གི་དོང་རིམ་པ་དགུ་གི་ད་འོ་ཡ། ཁ་དེ་ན་ལ་བླ་མ་ཕེབས་བཞག་ཟེར། བླ་མ་ཕེབས་དུས་དེ་ནས་བླ་མ་གིས་སྐྱོགས་འདུར་བྱས་སོང་ཟེར། དེ་ན་འདུར་བྱས་ནས་དེ་ནས་དར་ནག་ཟེར་ཡ་ཅིག་གཡུག་ཡ་ཡོད་རེད་བ། དར་ནག་ཅིག་གཡུག་སོང་བ། དེ་ནས་ཨོ་ཡ་འདི་གི་ད་འདྲེ་མོ་དེ་ལ་ཅིག་གཡུག་སོང་བ། འདྲེ་མོ་དེ་ཡར་འཕུར་རྩིས་འདྲ་ད་དོང་སྒང་ལ་དེ་ནས་དོང་སྒང་ནས་ཡར་ཅིག་འཕུར་འགྲོ་རྩིས་འདྲ་ཅིག་བྱས་སོང་ཟེར། དེ་ཚར་དུས་ཙམ་པ་དར་ནག་ཅིག་གཡུག་སོང་བ། འདྲེ་མོ་དེ་དེ་ན་མར་མནན་པའི་བཟོ་འདྲ་བྱས། ད་ཁོང་ད་ལྟ་བུ་དེ་དེ་ནས་ཡར་འཐེན་པའི་བཟོ་འདྲ་དེ་འདྲ་བྱས་སོང་ཟེར། དེ་ནས་ཁོ་གིས་ད་རྐང་པ་གཡས་པ་དུ་བ་ཅིག་ལ་འདྲེ་མོ་དེ་གིས་ཅིག་འཐམས་སོང་ཟེར། དེ་ནས་ཁོ་ཅིག་དེ་ན་དོང་ནང་ན་མར་འཐེན་འགྲོ་འཐེན་འགྲོ་འདྲ་བྱས་ཀྱི། ཨ་ནི་བླ་མ་དེ་གིས་ཡང་བསྐྱར་གྱི་ས་ལ་ཅིག་བསྣམས་སོང་། དེ་ནས་ཁོང་གིས་ཨོ་ཡ་ཁོ་དོང་ཁ་ལ་ཡར་འཐེན་སོང་ཟེར། དེ་ནས་ཁོས་མར་བལྟས་དེ་དུས་ཙམ་པ་ད་འདྲེ་མོ་དེ་ནི་ཧ་ཅང་གི་ད་གཞི་བདག་ཡིན་ན་ད་འདྲེ་མོ་ཡིན་ན་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་མ་གཞི་རིགས་འདྲ་པོ་འདྲ་པོ་རེད་བ། གཞི་བདག་དང་འདྲེ་ཟེར་ཡ་འདྲ་བོ་དེ། ཨོ་ཡ་དེ་ནས་ཏོག་ཙམ་མར་བལྟས་དེ་ད་ཧ་ཅང་གི་མ་རུངས་པ་དེ་འདུག་ཟེར། ད་ཁོ་ལ་སྐད་ཞེ་པོ་ཅིག་རྒྱག་གི་འདུག་ཟེར། ད་ཁོའི་མནའ་མ་དེ་གིས་ག་རེ་མནའ་མ་འདྲ་དེ་གིས་ད་འདྲེ་འདྲ་ཟེར་དགོས་རེད་བ། དེ་གིས་ག་རེ་ལབ་གི་འདུག་ཟེར་ན། ཨོ་ད་ཁོ་གི་བཟའ་ཚང་ནང་གི་རྩིས་ད་འདི་འདྲའི་ཡག་པོ་ཞེ་པོ་ཅིག་བྱས་པ་ཡིན། ཁྱོད་ལ་བརྩེ་དུང་སྤྲད། ལས་ཀ་ལས། ཁྱོད་ལ་གནོད་པ་མ་བྱེད། ཡག་པོ་བྱས་པ་ཡིན། ད་འཇིག་རྟེན་གྱི་ཁམས་ཆེན་པོ་འདི་ན་ད་ཁྱོད་ལས་སྡུག་ཚ་ཅིག་མི་སུ་ཡོད་ས་མ་རེད་ཟེར་སོང་ན། ད་དེ་འདྲའི་གི་འོ་དགྲ་གཉིས་ཀྱི་མགོན་པོ་གཉིས་དེ་གི་གོ་འགྲོ་གི་འདུག་ཨོ་ཟེར། དེ་ནས་བླ་མ་དེ་གིས་ད་ལྟ་ན་འདུར་བྱས་ཀྱི་ཁོང་གི་དར་ནག་དེ་གཡུགས་ནས་དེ་ནས་དོང་གི་ཁ་དེ་ད་ན་འཁྱར་ནས་ད་འདྲེ་མོ་དེ་ད་ན་དམ་ལ་བཏགས་སོང་ཟེར། ད་སྤྱིར་བཏང་འདྲེ་ཟེར་ཡ་དེ་གིས་ཡང་སོ་སོའི་གི་བཟའ་ཚང་ལ་གནོད་པ་མི་བྱེད་ཟེར་ཡ་འདྲ་བོ་ཅིག་སྔོན་མ་ནས་ཅིག་གོ་མྱོང་འདུག་ག་གཏམ་དཔེ་མང་པོ་ཅིག་ཨོ་ཡ་ད་དེ་འདྲས་བྱས་ཀྱི་དེ་ནས་ད་ན་འདྲེ་སྲིན་མ་རུངས་པ། ཨོ་ཡ་ད་སྲོག་ཆགས་ཀྱི་རྣམ་པ་ཡོད་པའི་གི་ད་གཞི་བདག་ཟེར་དགོས་ཡོད་ན་འདྲ་དེ་ད་ན་དམ་ལ་ཏོག་ཙམ་བཏགས་ཐུབ་སོང་ཟེར། དེ་ནས་ཏོག་ཙམ་བྱས་ཀྱི་དེ་ནས་ཅིག་ལུང་པ་དེ་ན་བཀྲ་ཤིས་པ་དོན་འགྲུབ་པ་ད་སྔོན་མ་གི་འབྲོག་སྡེ་མང་པོ་ཅིག་ཡོད་རེད་ཟེར། ཨོ་ཡ་འབྲོག་སྡེ་མང་པོ་ཅིག་ཡོད་དུས་ན་དེ་ནས་འབྲོག་སྡེ་དེ་ཚོ་ཆ་ཚང་ཚུར་དེ་ན་གནས་སྤོ་ད་ཏོག་ཙམ་བྱས་ནས་དེ་ནས་གཞི་ནས་ཅིག་ཡུལ་ལུང་དེའི་ནང་ལོགས་ལ་དེ་ནས་བཀྲ་ཤིས་པ་དོན་འགྲུབ་པ་ད་སྔོན་མ་ནང་བཞིན་བསྐལ་པ་ཡར་དར་གྱི་སྐབས་སུ་ག་འདྲ་ཡོད་ན་ཏོག་ཙམ་ཡར་ཆགས་སོང་བ་རེད་ཟེར། དེ་ནས་ཁོ་འདྲ་ཡིན་ན་ཡང་ད་སོ་སོའི་གི་ཕ་ཡུལ་དུ་ན་མར་ལོག་གི་རེད་བ། ཕ་ཡུལ་དུ་ན་མར་ཅིག་འགྲོ་དུས་ད་ཁོ་གི་སྔོན་མ་མནའ་མ་ཅིག་བུ་མོ་ཅིག་ཤ་ཚ་ནག་པོ་འདྲ་ཆགས་བསྡད་རྒྱུ་ཅིག་མནའ་མ་སློང་བ་རེད་བ། དང་པོ་དེ་ཡང་ཕར་ཕྱིན་མི་འདུག་ཟེར། ཁོའི་ནང་ལ་བསྡད་བཞག་ཟེར། ཨོ་དེ་ནས་ཁོ་མར་ཕྱིན་ནས་དེ་ནས་དེ་ཁོང་གཉིས་ཡང་ཡང་བསྐྱར་གྱི་བཟའ་ཚང་གི་འཚོ་བ་འདྲ་ཅིག་རོལ་ནས་དེ་ནས་ཅིག་འབྲོག་པའི་གི་རྟ་ནོར་ལུག་གསུམ་སེམས་ཅན་མཉམ་དུ་བསྟེན་ནས་ད་ཏོག་ཙམ་འཚོ་བ་རོལ་ནས་ད་ཏོག་ཙམ་བསྡད་པ་ཡིན་ཟེར། ལྷན་རྒྱས་ཚོ་ད་གཏམ།